ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཚང་མ་ལ་ལྷག་དཀར་བཟང་ཞུ་ཡ་ཡིན། གུས་པ་སྨན་པ་སྟག་ར་ངོས་ནས། དེ་རིང་ལྷག་དཀར་དང་སྟབས་བསྟུན་གུས་པས་དེ་ནས་མར་གསལ་བསྒྲགས་ཤིག་ཞུ་འདོད་བྱུང་སོང་། གུས་པ་སྟག་ར་གསོ་རིག་སྨན་ཁང་གི་ངོས་ནས། ད་གུས་པའི་ཉེ་འཁོར་ལ་ཡོད་པའི་ཨ་ནི་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ནའི་རེད། སུ་འདྲ་ཡིན་པ་ཡིན་ནའི། ཨ་ནི་ཅིག་གུས་པ་ལ་ཡིད་ཆེས་དང་རེ་བ་གནང་བ་ཡིན་ན། གུས་པའི་ངོས་ནས་ཨ་ནི་ཀོ་བིཌ་19་ཟིན་པའི་ཨ་ནི་བརྟག་དཔྱད་ཚང་མ་གྲུབ་ནས། ད་ཀོ་བིཌ་19་གི་པོ་ཟི་ཊིབ་ཡིན་པ། ཨ་ནི་ཧོམ་ཀོ་རན་ཊིན་ལབ་རེད་པ། ཨ་ནི་སོ་སོའི་ནང་ལ་བཞུགས་ནས་སྨན་བཅོས་གནང་མཁན་དེ་འདྲ་སུ་ཡིན་པ་ཡིན་ནའི། ཨ་ནི་གུས་པས་གང་ལྟར་ཉི་མ་ཇི་ཙམ་ཞིག་འགོར་གྱི་ཡོད་པ་ཡིན་ནའི། ཨ་ནི་བོད་སྨན་རིན་མེད་འབུལ་གྱི་ཡོད། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན་གུས་པས་ད་ཅིག་ཐག་རིང་ས་སྦེང་ལོར། ཀོ་ལི་གྷལ་ལ་སོགས་པ་ལ་ཡིན་ནའི་ན་ཚ་ད་ལྟ་གསོ་སྨན་རག་ཁག་པོ་དེ་འདྲ་ཡོད་པ་ཡིན་ན་གུས་པས་བཏང་གི་ཡོད། དེ་ཡང་ཨ་ནི་དྲག་གླ་དང་སྨན་གྱི་རིན་འབབ་ཆ་ཚང་མེད་པའི་ཐོག་ནས་འབུལ་གྱི་ཡོད། ད་ལྟ་བཏང་པ་ཡིན། མ་འོངས་པ་ཡིན་ནའི་ད་ལྟ་གང་ལྟར་ན་ཚ་འདི་གི་དཀའ་ངལ་དེ་མར་མ་ཞི་བར་དུ། ཨ་ནི་མ་སེལ་བར་དུ། ན་ཚ་འདིའི་དཀའ་ངལ་དེ་ང་ཚོ་རྒྱ་གར་གྱི་སྤྱི་ཚོགས་ནང་ལ་མ་སེལ་བར་དུ་གུས་པས་འབད་བརྩོན་ཞུ་གི་ཡིན། ཨ་ནི་གུས་པས་འབད་བརྩོན་ཞུ་དགོས་ཡ་འདི་གུས་པ་རྒྱུ་ཆེ་དྲགས་པ་དང་གུས་པ་མིང་ལ་དགའ་དྲགས་པ་དང་དེ་འདྲའི་གི་མེད། ཨ་ནི་ད་ང་རང་ལ་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་དོན་གྱི་བདག་པོ་མཆོག་རེད། ཨ་ནི་ཁོང་གིས་ཅིག་ལམ་སྟོན་ཟེར་ནའི་རེད། ཁོང་གི་བསླབ་བྱ་ཟེར་ནའི་རེད། གཞན་ལ་ཕན་ཐོགས་རེད། འགག་ཚ་བའི་སྐབས་ལ་ཨ་ནི་ང་རང་གི་ཡུམ་དམ་པ་ཁོང་ཚོས་ད་ག་རང་གསུངས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཁོ་རང་ཚོ་གི་བཀའ་དེ་ལྡོག་མ་ཐུབ་པའི་ཐོག་ནས་ཨ་ནི་རང་གི་འཇོན་ཚོད་དཔག་ཚོད་ཅིག་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། གཙོ་བོ་རྒྱལ་བ་དོན་གྱི་བདག་པོ་མཆོག་གི་སྐུའི་གསང་གསུམ་ལ་བར་ཆད་མེད་པ་དང་། ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྲུབ་དང་། ཁོང་གི་བགེགས་བར་ཆད་མཐའ་དག་བདག་ལ་འཇུག་པར་ཤོག་བསམ་པའི་ཀུན་སློང་འདི་འདྲ་ཞིག་བཏང་ནས་ཨ་ནི་ད་ལྟའི་གསལ་བསྒྲགས་འདི་ཞུས་བསྡད་ཀྱི་ཡོད། ནམ་རྒྱུན་དུ་ལས་ཀ་ག་རེ་ཡིན་ནའི་ད་ག་རང་བྱེད་བསྡད་ཀྱི་ཡོད། འདི་རྣམ་པ་ཚང་མས་གཟིགས་སྲིད་པ་རེད། འདི་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཐག་རིང་པོ་ཞེ་པོ་འདི་འདྲ་ལ་བཏང་ཐུབ་ཀྱི་མི་འདུག་ཨ་ནི་ན་ཚ་ཛ་དྲག་པོ་མེད་པ་ཡིན་ན་རྒྱ་གར་ནང་ལོགས་ལ་གུས་པས་ཨ་ནི་DTDC་དང་འདི་ལྟར་ཉི་མ་གཅིག་གཉིས་ནང་ལ་སླེབས་པ་དེ་འདྲ་བཏང་གི་ཡོད། ཨ་ནི་ཡང་རྣམ་པ་ཚོ་དགོས་ངེས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ལ་དེ་གི་བརྟག་དཔྱད་ཀྱི་ཐོ་དེ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཡང་བརྟག་དཔྱད་ཐོ་མེད་པ་ཡིན་ན་མང་པོ་ཅིག་ཡང་ཧམ་པ་བྱེད་ཀྱི་རེད་པ། དེ་སོང་ཙང་ཨ་ནི་ད་ང་རང་ངོས་ནས་བོད་མིའི་སྒྲིག་འཛུགས་དང་བོད་འབངས། ལྷག་པར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཅིག་ག་ཞུ་རེད། མེ་ཏོག་ཆུང་ཀྱང་མཆོད་པའི་རྫས་ཟེར་ནའི་རེད། ཨ་ནི་ད་དཀར་ལ་རྒྱ་མ་གི་ལྷན་པ་བརྒྱབ་པ་ལྟ་བུ་ཅིག་ཡིན། དེ་འདྲ་སོང་ཙང་རྣམ་པ་ཚང་མས་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།